ལྷན་རྒྱས་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2153་རབ་གནས་མེ་སྟག་ལོའི་རྒྱལ་ཟླ་བའི་ཚེས་1་དང་ཕྱི་ལོ་2026་ཟླ་བ་དང་པོའི་ཚེས་19་རེས་གཟའ་ཟླ་བ་རེད། ང་ནི་ཟླ་བ་འདིའི་རྩིས་ཁྲ་སྙན་སྒྲོན་ཞུ་མཁན་གྱི་སྐར་རྩིས་པ་ཤེལ་དཀར་ངག་དབང་རྡོ་རྗེ་ཡིན། དུས་འཁོར་བའི་དགུན་མཐའ་མའི་རགས་ཞིབ་མཐུན་པ་སྐར་མ་8་ཀྱི་ཡར་ངོ་སྔོན་འགྲོ་ཆུ་སྲིན་ཁྱིམ་ལ་ཡ་ཟླ་དཀྱིལ་འཕྲོག་པའི་རྒྱུ་མཚན་གྱིས་སྐར་རྩིས་སུ་རྒྱལ་ཟླ་བ་དང་། རྒྱ་རྩིས་སམ་འབྱུང་རྩིས་སུ་དཔྱིད་ར་ཡོས་ཟླ་བ་ཞེས་ལོག་ཉལ་12་ཀྱི་མིང་འཛིན་པ་ཡིན། དེ་ཡང་ཟླ་བ་འདི་ཡོངས་གྲགས་སུ་སོ་ནམ་པའི་ལོ་གསར་ཞེས་དུས་རབས་8་པའི་ནང་བོད་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ཟླ་བའི་དཀར་ཕྱོགས་འཕེལ་འགྲིབ་དང་རྒྱུ་སྐར་གྱི་འཁོར་འགྲོས་ལ་ཡ་བརྟེན་ནས་ལོ་ཚིགས་བརྟག་ཐབས་ཀྱི་སྲོལ་ཡོད་པ་བཞིན། སྐབས་དེར་སྐར་མ་8་ཀྱི་ནམ་ཚོད་འཛིན་པའི་ཚེས་1་ཉིན་ཞིང་འབྲོག་མི་མང་ཚོས་ལོ་གསར་ཞེས་དགའ་སྟོན་རྟེན་འབྲེལ་བཞེས་སྲོལ་ཡོད་པ་རེད། དེང་གི་ཆར་བོད་ཀྱི་སྟོད་སྨད་ས་ཁུལ་ཁག་ཅིག་དང་འབྲས་ལྗོངས། ཡུར་མོ། གཉན་ཤང་། དེ་པོ་སོགས་ས་གནས་ཁག་ཅིག་ཏུ་ཟླ་བ་འདིའི་ནང་ལོ་གསར་གྱི་དགའ་སྟོན་དང་སྲོལ་རྒྱུན་གྱི་དུས་ཆེན་གལ་ཆེན་པོ་ཞིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད། གྲུབ་རྩིས་སུ་ཟླ་བ་འདིའི་ཚེས་13་ཆད་པ་དང་ཚེས་25་ལྷག་པ་ཡིན། ཚེས་3་དགུན་མཐའ་མའི་རང་རྐང་ཟིན་པ་ནས་བཟུང་སྟེ་གནམ་གཤིས་ལ་ཡང་ཅུང་ཟད་ཀྱི་འགྱུར་ལྡོག་ཆེ་བ་དང་སྔ་དྲོ་གཉིས་ཀྱི་དྭངས་གཏིབས་ཀྱི་རླུང་འཚུབ་ལྡང་བ་དང་དེ་བཞིན་གྲང་ངར་ཆེ་བ་ཡོད། རང་ཟླའི་ཚེས་25་ནམ་ཕྱེད་བྱི་བའི་དུས་དང་ལག་འཁོར་གྱི་ཆུ་ཚོད་11་ཙམ་ལ་ཡང་ས་བདག་གཟི་འབུམ་ལྷོ་ནས་བྱང་དུ་རྒྱུ་བ་ཡིན། ཟླ་བ་འདིའི་ནང་ཉིན་ཚད་ལ་ཡང་ཆུ་ཚོད་24་དང་ཆུ་སྲང་40། དེ་བཞིན་མཚན་ཚད་ལ་ཡང་ཆུ་ཚོད་32་དང་ཆུ་སྲང་20། དེང་གི་ལག་འཁོར་གྱི་ཆུ་ཚོད་10་དང་སྐར་མ་32། དེ་བཞིན་མཚན་ཚད་ལ་ཡང་ཆུ་ཚོད་13་དང་སྐར་མ་28་ཡོད། རབ་གནས་མེ་རྟ་ལོའི་གནམ་ལོའི་ཕྱོགས་བཟང་ནི་ལྷོ་ནུབ་མཚམས་ལ་ཡང་འཁེལ་ཡོད་པ་ཡིན། བྱེ་བྲག་རང་ཟླའི་ཚེས་9་ནས་ཕྱི་ཟླའི་ཚེས་9་བར་འབུམ་མཐོང་ལྷོ་ལ་འཁེལ་བའི་ཕྱོགས་འདིར་གང་ཐུབ་འགྲོ་འདུག་གི་བྱ་བ་གང་ཡིན་རུང་འཛེམ་ཐུབ་ན་དགེ་མཚན་ཆེ་བ་ཡིན། གཉིས་པ་དུས་ཀྱི་ཆ་ནས་ཟླ་བ་འདིའི་ནང་འབྱུང་འཕྲོད་བཟང་བའི་ཚེས་ཆ་མང་ཡང་། རང་ཟླའི་ཚེས་3། 5། 14། 15། 22་རྣམས་ཁྱད་པར་དུ་བཟང་བ་ཡིན། བོད་ཟླ་12་ཀྱི་ཚེས་3་རེས་གཟའ་ལྷག་པ། ཞིང་ལས། སྨན་དཔྱད། གཏེར་སྟོན། ཁྱིམ་འཛིན། ཚོང་ལས་རིགས་རྣམས་བཟང་བ་ཡིན། བོད་ཟླ་12་ཚེས་5་རེས་གཟའ་པ་སངས། རིག་སློབ་གཉེར་བ། ཚོང་ལས་འགོ་བཙུགས་པ། དཀར་ཕྱོགས། ཁང་མིང་འདེབས་པ། དཀྱིལ་འཁོར་སྒྲུབ་པ། ལས་སྤྱི་ལ་ཡང་བཟང་བ་ཡིན། བོད་ཟླ་12་ཀྱི་ཚེས་14་རེས་གཟའ་སྤེན་པ། མི་ཆེན་མཇལ་བ། ཕྱག་ཕུལ་བ། རྩི་ཤིང་བཙུགས་པ། ཁྱིམ་འཛིན་ལས་རྣམས་བཟང་བ་ཡིན། ཉིན་དེར་དམག་གི་གནམ་སྒོར་དྲག་ལས་རིགས་རྣམས་འཛེམ་ཐུབ་ན་བཟང་། བོད་ཟླ་12་ཀྱི་ཚེས་15་རེས་གཟའ་ཉི་མ། བསྟན་བཅོས་བརྩམས་པ། དབང་བསྐུར་བ། ཞིང་ལས་འབྲུ་རིགས་འདེབས་པ་རྣམས་བཟང་བ་ཡིན། བོད་ཟླ་12་ཀྱི་ཚེས་22་རེས་གཟའ་ཉི་མ། ཆོས་བྱེད་པ། རབ་ཏུ་བྱུང་བ། རིག་སློབ་གཉེར་བ། རླུང་རྟ་དར་འཛུགས་ཀྱི་རིགས་རྣམས་ཁྱད་པར་དུ་མཆོག། སྤྱིར་ཟླ་བ་འདི་ཟླ་ནག་ཡིན་རུང་རང་ཟླའི་ཚེས་11་ནས་20་བར་ནག་ཆེ་བ་ཡིན། དེ་བཞིན་གཟའ་རྣམས་ཆུ་རླུང་གི་སྐར་མའི་སྤྱོད་པ་ཤས་ཆེ་བས་རླུང་འཚུབ་ལྡང་བ་དང་ལྷག་པར་དུ་ཟླ་སྨད་ལ་ཡང་གནམ་གཤིས་ཀྱི་ཚ་གྲང་གཉིས་ཀྱི་འགྱུར་ལྡོག་ཆེ་བས་རང་རེའི་གསན་གཟིགས་པ་རྣམ་པ་ཡོངས་ནས་དུས་དང་འཚམ་པའི་ཟས་སྤྱོད་སྤང་བླང་དང་གོང་དུ་ཟུར་འདོན་བྱས་པའི་གཟའ་སྐར་དགེ་བའི་ཆོ་འཕྲུལ་ཉིན་ལས་ཀྱི་སྣེ་མོ་བརྩམས་ན་བཟང་བ་ཡིན། ཐུགས་རྗེ་ཆེ།